བདེ་ལེགས། སྐུ་ཁམས་བཟང་། ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ནས་ང་ཡང་བདེ་པོ་བདེ་རྐྱང་ཡིན། དེ་ཚེ་ཁ་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད་ལབ། ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་བདེ་པོ་བདེ་རྐྱང་ཡིན་ལབ། ང་བདེ་པོ་བདེ་རྐྱང་ཡིན། ད་ང་གཉིས་གཉིས་དེ་འདྲ་དེ་ལ་འགྲོ་ཡིན་པ་ག་རེ་ཟ། ང་ད་ཤོད་ལ་རྡ་རམ་ས་ལ་འོག་ལ་ཤོད་ལ་ཅིག་འགྲོ་དགོས་ཡོད། ག་ཅི་ལབ་ན། དེབ་ཅིག་ཉོ་ག་འགྲོ་ཡ། ཁོ་ཚོ་ནང་ལས་བསྐུར་འདུག་འོ་དེ་བྲིས་དེབ་དེ་ལ་ཤེས་རིག་པར་ཁང་རག་གི་མི་འདུག་ར། ཤེས་རིག་པར་ཁང་ལ་རག་གི་མི་འདུག་འོ་དེ་བྱས་ནས་ནི། འོ་ལ་མ། ད་ཤོད་ཀྱི་ཐུག་དེ་ལ་ཉོ་ས་འདུག་ལ་དེ་ལ་ལྟ་ག་འགྲོ་བསམ་སོང་། ཞོར་ལ་ང་གི་རེ་ཤན་ཀར་དེ་བརླག་འདུག་ད་རེ་ཤན་ཀར་བརླག་འདུག་ལམ་ཚེ་ད། རྙེད་མི་འདུག་ར་ཡ། འོན་ཏེ་མ་གི་ལ་སྟོན་ས་ཅིག་ཡོད་རེད་ལ་ཀམ་པུ་ཊར་ཡོད་འདི་ལ་གཅིག་བྱེད་ལ་ག་འགྲོ་བསམ་སོང་། ཞྭ་མ་དེང་སང་རེ་ཤན་ཀར་འདི་གཅིག་བླངས་ན་བཟོས་དཔེ་ཁག་པོ་ཆགས་འདུག་དེང་སང་ཡིག་ཆ་ག་རེ་ཡིན་ན་ཡོད། འོན་ཏེ་གི་ད་འོན་ཏེ་ཡི་ལས་ཀ་གཅིག་བྱེད་ག་འགྲོ་བསམ་སོང་། ནི་མོ་ངའི་གྲོགས་མོ་ཅིག་ཡོད་རེད། དེའི་སྤུ་གུ་དེ་མཉམ་དུ་མ་བསྡད་ཡིན་ལ་ཟ་མཉམ་དུ་ཞོར་ལ་སྐྱེལ་དགོས་བསམ་སོང་། ནི་ང་ལས་ཀ་དེ་ཚར་མགྱོགས་མགྱོགས་ཡར་སླེབས་ར། ལགས་སོ། ནི་སྟོན་གི་སྟོན་གི་བྱེད་དགོས་དེ། ཐུར་ནི་ཡ་བཏང་ཐུབ་མ་ད་ཙེ། ཐུར་ནི་བཏང་ཐུབ་མ་ཁི། འདི་ནི་མ་ཡོད་རེད། ཐག་རིང་པོ་ཞིག་ཡོད་རེད། སྡུག་སྐད་ཤོད་ཕབ་སྐོར་ད་འགྲོ། མོ་སི་ཀེ་ཊིང་འདི་ཁྱིན་ལ་ནི་ཡོད་ག་རེ་སའི་ཀལ་འགྲོ་དེ། ད་འགྲོ་དེ་ཡོད་རེད། སྡུག་སྐད་དེ་མ་ཕབ་སྐོར་ཚང་མ་ནི་ཡར་འགྲོ་ཡ་ཡིན་པ་ང་རང་ཅག་དེ་ནི་མ་ཕབ་ལེ་ཡིན། དེ་ནི་མ་འགྲོ་ཡ་རེད། ཁོ་ར་ཨ་ནི་ནི་མ་ཡོང་། དེ་ནི་མ་འགྲོ། དེབ་ཉོ་ག་དེ་ནང་ལ། ད་ད་དེ། ང་དུ་ཏོ། དེ་དུ་བེ་ཏོ། དེ་ན་ཡོད་རེད། དེབ་དེ་ནང་འདུག་ད་དེ་ཏོ་ར། ཨ་ཡ། དེ་ན་དེབ་ག་རེ་ན་རག་གི་རེད། སྨྱུ་གུ་ད་ག་རེ་ན། བྲིས་དེབ་ཨ་ཡ། ཅོ་དེབ་རག་མ་སོང་། བོད་དེབ་ཡ། ཨང་རྩིས་དེ་ཆུང་བ་དེ་རེད་ཤག་ཨ་ནི་དེ་བོད་དེབ་ཆེ་དེ། ཡ། དེ་རེད་ཤག་བོད་ཡ། དེ་བོད་དེ་ཕལ་ཆེར་འགྲིག་ས་རེད། ཨང་རྩིས་དེ་ཆུང་ཆུང་བོད་དུ་ར། ཐིག་ཆེ་དེ་གོ་རེད་ལ་ས་ད་དེ་ཉོ་ག་ལེ་དེ་ཡོད། རེད་དེ་ད་གོ་ཙ་ལ་རེད་དེ། བ་ཡ་ཙ་ལ། कौन से बड़ा है? ཆེ་ཆུང་འདི་རག་མ་སོང་། ང་ཕ་ལེ་ཕྱོགས་གཅིག་ལྟ་ག་འགྲོ་ཡ་ནི་ངས་ཁྱོད་ཚོ་ལ་སྟོན་དགོས་ར། དེབ་དེ་ག་འདྲས་འགྲོ་ཞིག་འདུག་ཕ་ལྟ་ཡིན་ད་ར། དེབ་རག་མ་སོང་། དེབ་ཏིས་ཆུང་ཆུང་འགྲོ་ཞིག་འདུག་རྒན་ལགས་པར་རྒྱན་བཏང་ཡིན་ད་ཕ་གི་ལོ་ཊི་སི་ལམ་ཁ་ལ་འདུག་ལ་ལྟ་ག་འགྲོ་གོ། དེ་ནི་ཕ་ལོ་ཊི་སི་ར། དེ་ནི་ཕ་ར་ཡི་འདུག་ལ་ལྟ། དེ་ནི་ཕ་ལྟ་ག་འགྲོ་ཡ་ཡིན་དེབ། དེ་ནི་ཕ་དེབ་ལྟ་ག་འགྲོ་གོ། དེ་ནི་ར་ཡི་དེ་ལྟ། 2 minutes. 2 minutes གི་ས་ཡི་ཙ་ས་ས། འདི་ཁ་ཐུག་དེ་ཕ། ཨ་ནི་དེབ་ད་དེ་བྲིས་དེབ་དེ་ཚོ་ར་ཡི་འདུག་ལ་ས། ད་ག་འགྲོ། དེ་ན་ར་ཡི་འདུག་ལ་སོ་སི་ཊེ་ཤན་ནི་རི། यहाँ से मिलता है ना किताब? कौन सा? ये टिबेटन का ये। हाँ। हाँ। དེ་ར་ཡི་འདུག་ལ་སོ་དེ་ལ་དེབ། देखा है ना, कोई समझ ना। बाली स्टेशन है। हाँ। ये देखो। ये है ना। དེ་ལ་འདུག་ད་དེ་ལ་ལྟ་དགོས་ར། དེ་ཚང་མ་འདུག་དེབ་དེ་འདྲ་རེད་ཤག་ད་ང་དེ་ལོ་ཊི་སི་ལམ་ཁ་དེ་སླེབས་བསྡད་ཡོད། ཨ་ནི་བོད་དེབ་དེ་རེད་ཤག་དེ། འདི་ལ་ཡང་རག་མ་སོང་། དེབ་ཡ་སའིཛ་ཆུང་དྲགས་ཤག་ད་འོ་དེ་ཉོས་བཞག་འོ་བསམ་སོང་། འོ་དེ་ཡོད་རྒན་ལགས་སྐད་ཆ་དྲིས་པ། ད་འོ་དེ་ཉོས་བཞག་འོ་བསམ་སོང་། དེ་རག་མ་སོང་། མ་འོ་ལ་འགྲོ་བཞག་ཡིན་པ། ལགས་སོ། དེབ་དེ་མཐའ་མ་དེ་དེ་ཉོས་ཡིན་པ། དེ་གཅིག་རྐང་གཅིག་ལས་ལྷག་མི་འདུག་ཡ། ཉི་མ་གཉིས་གསུམ་ཅན་སླེབས་རེད་ལགས། 2 रुपए का एक। ཨང་རྩིས་དེབ་དེ་རེད་ཤག་དེ་གཉིས་ཉོས་བཞག་ཡིན་པ་ད། ད་སྟོན་ཆ་བྱས་ཤིག་ཨོ་དེ་འདྲ་འགྲོ་གི་རེད། कहाँ जाने हैं अपने को? बस स्टैंड पर। बस स्टैंड है ना? अच्छा। འགྲོ་ར། འདི་པ་ར་ནས་ཡར་འགྲོ་ན་འདི་ལས། ད་ཤེད་འདི་ནས་ཡར་ལས་ར། ནས་པར་འགྲོ་ན་འདི་ལ་ཨ་དར་ཀར་དང་དེ་ཚོ་ཚང་མ་འདི་ཆིག་རེད། नमस्ते भैया, मेरा है ना आधार कार्ड है ना। ཨོ་ད་ཚང་མ་ལས་ཀ་ཚར་སོང་། ད་ལྟ་བར་དུ་འགོར་སོང་ར། རེ་ཤན་ཀར་དེ་ཁ་སང་འདི་བྱས་པ། རེ་ཤན་ཀར་དེ་མ་ཀམ་པུ་ཊར་ནས་བཏོན། ཨ་ནི་ད་སྤུ་གུ་ལ་ཅིག་ཅོ་ཀོ་སི་འགྲོ་ད་དེ་འདྲས་ཉོས་ཡིན་པ། ཟ་ཡ་འགྲོ་ཉོས། ཚང་མ་ཚར་སོང་ད། ཡར་ལོག་འགྲོ་ཡིན་པ། ཨ་ནི་ངའི་བརྙན་ཐུང་འདི་ཚོ་མཚམས་བཞག་ཡ་ཡིན། ཁྱེད་རང་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ་ཚང་མ་ལོ། སྐུ་གཟུགས་ཐུགས་ཅག་གནང་གོ། ཚེ་རིང་།